གཞན་ཡང་ཚུལ་ཁྲིམས་དང་ཆོ་ག་དང་། འཚོ་བ་དང་ལྟ་བ་བཞི་ལས། ཚུལ་ཁྲིམས་དང་ཆོ་ག་དང་འཚོ་བ་ཟེར་དུས་འཚོ་བ་ལྟ་བ་ཟེར་ཙ་ནས་ད་ཚུལ་ཁྲིམས་གསུང་ཡ་དེ་གཙོ་བོ་རང་བཞིན་གྱི་ཁ་ན་མ་ཐོ་བར་འཛེམ་པ་དེ་ལ་ཚུལ་ཁྲིམས། ཆོ་ག་ཟེར་ཡ་དེ་ཆོ་ག་དང་རྗེས་སུ་འབྲེལ་བའི་ཡང་རྗེས་སུ་འབྲེལ་བ་བཅས་པའི་ཁ་ན་མ་ཐོ་བ་དེ་འདྲའི་ལ་སྦྱར་ཡ་ཅིག་ཡོད་ས་རེད། དེ་ནས་ཁ་སང་གོང་དུ་བཤད་པ་ནང་བཞིན་གྱི་ལོག་འཚོ། ལོག་འཚོས་མ་གོས་པའི་ཡང་དག་པའི་འཚོ་བ། དེ་ནས་ལྟ་བ་ལ་ཡང་། སྐབས་འདིར་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཡག་གི་ལས་རྒྱུ་འབྲས་ལ་ཡིད་ཆེས་པའི་ལྟ་བ། འོ་དེ་བཞི་བཤད་ནས་དེ་བཞི་ལས། ཕྱི་མ་མ་ཉམས་ཤིང་སྔ་མ་གསུམ་ཡོངས་སུ་དག་པ་རྫོགས་པར་མ་བྱས་པར་ཆ་འགའ་རེ་ཉམས་པར་བྱས་པ་རྣམས་ཀླུར་སྐྱེ་བ་གསུངས་ཏེ་རྒྱ་མཚོས་ཞུས་པ་ལས། བཅོམ་ལྡན་འདས་གང་གི་ཚེ་བདག་བསྐལ་པའི་དང་པོར་རྒྱ་མཚོ་ཆེན་པོའི་ནང་ན་གནས་པ་དང་། གང་གི་ཚེ་དེ་བཞིན་གཤེགས་པ་འཁོར་བ་འཇིག་འཇིག་རྟེན་དུ་བྱུང་བ་དེའི་ཚེ་ནི་རྒྱ་མཚོ་ཆེན་པོའི་ནང་ན་ཀླུ་དང་ཀླུའི་བུ་དང་ཀླུའི་བུ་མོ་དག་ཉུང་བར་འགྱུར་བ་དེ་བས་བདག་ཀྱང་འཁོར་ཉུང་བར་འགྱུར་རོ། བཅོམ་ལྡན་འདས་ད་ནི་རྒྱ་མཚོ་ཆེན་པོའི་ནང་ན་ཀླུ་དང་ཀླུའི་བུ་དང་ཀླུའི་བུ་མོ་དག་ཀྱང་འདི་ལྟར་ཚད་མ་མཆིས་ཏེ་གྲངས་ཀྱི་མཐར་གཏོགས་པར་མི་ནུས་ལགས་ན། བཅོམ་ལྡན་འདས་འདི་ལ་རྒྱུ་ནི་གང་ལགས། རྐྱེན་ནི་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཀླུའི་བདག་པོ་གང་དག་ལེགས་པར་གསུངས་པའི་ཆོས་འདུལ་བ་ལ་ཀླུ་བྱུང་བ་ནི་ཚུལ་ཁྲིམས་དག་པ་ཡོངས་སུ་རྫོགས་པར་མ་བྱས་པ་སྟེ། ཆོ་ག་ཉམས་པ་དང་འཚོ་བ་ཉམས་པ་དང་ཚུལ་ཁྲིམས་ཉམས་པ་ནི་ཡོངས་སུ་རྫོགས་པར་མ་བྱས་ལ། དེ་དག་གི་ལྟ་བ་ཡང་དྲང་པོར་འགྱུར་ཏེ། དེ་སེམས་ཅན་དམྱལ་བ་རྣམས་སུ་ནི་མི་སྐྱེ། ཤི་འཕོས་ནས་ཀླུའི་སྐྱེ་གནས་རྣམས་སུ་སྐྱེ་བར་འགྱུར་ཏེ་ཞེས་གསུངས་སོ། དེ་ཡང་སྟོན་པ་འཁོར་བ་འཇིག་གི་བསྟན་པ་ལ་བརྒྱུད་པ་དག་རབ་བྱུང་བྱེ་བ་ཕྲག་98་དང་ནི་སྟོན་པ་གསེར་ཐུབ་ཀྱི་བསྟན་པ་ལ་བྱེ་བ་ཕྲག་རེ་བཞི་དང་སྟོན་པ་འོད་སྲུང་གི་བསྟན་པ་ལ་བྱེ་བ་ཕྲག་80་དང་བདག་ཅག་གི་བསྟན་པ་ལ་བྱེ་བ་ཕྲག་99། ཆོ་ག་དང་འཚོ་བ་དང་ཚུལ་ཁྲིམས་ཉམས་པའི་དབང་གིས་ཀླུར་སྐྱེས་པ་དག་སྐྱེ་བར་འགྱུར་ལ། རང་རེའི་སྟོན་པ་མྱ་ངན་ལས་འདས་རྗེས་སུའང་འཁོར་བཞིའི་སྡིག་སྤྱོད་པ་རྣམས་ཚུལ་ཁྲིམས་ཉམས་ནས་ཀླུར་སྐྱེ་བར་གསུངས་སོ། འོན་ཀྱང་བདག་གི་སྦྱོར་བ་མ་དག་ཀྱང་བསྟན་པ་ལ་ཡིད་ཆེས་པའི་བསམ་པ་མ་ཉམས་པའི་དབང་གིས་ནི། ཀླུ་ནས་ཤི་འཕོས་ཏེ་ལྷ་དང་མིར་སྐྱེ་ཞིང་བསྐལ་པ་བཟང་པོ་འདི་ལ་སངས་རྒྱས་པ་དེ་དག་གི་བསྟན་པ་ལ་ཐེག་ཆེན་ལ་ཞུགས་པ་རྣམས་མ་གཏོགས་པ་ཐམས་ཅད་ཀྱང་མྱ་ངན་ལས་འདའ་བར་བཤད་དོ། དམན་པའི་མྱང་འདས་གསུངས་ཡོད་མི་འགྲོ། ཐེག་ཆེན་ལ་ཞུགས་པ་རྣམས་མ་གཏོགས་པ་ཐམས་ཅད་ཀྱང་མྱ་ངན་ལས་འདའ་བར་བཤད་དོ། དེའི་ཕྱིར། དེའི་ཕྱིར་དཀར་ནག་གི་ལས་ཕྲ་མོ་ཡང་གྲིབ་མ་བཞིན་དུ་རྗེས་སུ་འབྲང་བ་ནི་བདེ་སྡུག་ཆེན་པོ་བསྐྱེད་པ་ལ་ངེས་པ་བརྟན་པར་བྱས་ནས་དགེ་བའི་ལས་ཕྲ་མོ་ནས་ཀྱང་སྒྲུབ་པ་དང་སྡིག་ལྟུང་ཕྲ་མོ་ནས་ཀྱང་སྤང་བ་ལ་འབད་པར་བྱ་སྟེ། ཚོམས་ལས། མཁའ་ལ་བྱ་དག་གནས་པ་དེ་བས་གྲིབ་མ་ལྷན་ཅིག་འགྲོ་བ་བཞིན། ལེགས་པར་བྱས་དང་ཉེས་པར་བྱས་དེ་དག་འགྲོ་བའི་རྗེས་སུ་འགྲོ། ཇི་ལྟར་ལམ་རྒྱགས་ཉུང་བ་དང་ལམ་ཞུགས་སྡུག་བསྔལ་འགྲོ་བ་དང་། དེ་བཞིན་ལས་བཟང་མ་བྱས་པའི་སེམས་ཅན་དག་ནི་ངན་འགྲོར་འགྲོ། ཇི་ལྟར་ལམ་རྒྱགས་མང་བདོག་པ། ལམ་ཞུགས་བདེ་བར་འགྲོ་བ་དང་། དེ་བཞིན་ལས་བཟང་བྱས་པ་ཡི། སེམས་ཅན་དག་ནི་བདེ་འགྲོར་འགྲོ། ཞེས་དང་། སྡིག་པ་ཤིན་ཏུ་ཆུང་ངུ་ལའང་། མི་ནུས་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པས་ཀྱང་། གནོད་སྦྱིན་ཁྱེད་ཀྱིས་གང་བར་འགྱུར། ཞེས་དང་། སྡིག་པ་ཆུང་བྱས་བདག་ཉིད་ཀྱིས། ཕྱི་བཞིན་མ་སེམས་ཤིག། ཆུ་ཡི་ཐིགས་པ་ལྷུང་བ་ཡིས། གནོད་སྦྱིན་གང་བ་དེ་བཞིན་དུ། ཅུང་ཟད་བསགས་པའི་སྡིག་པས་ཀྱང་། བྱེ་བས་རབ་ཏུ་གང་བར་འགྱུར། དགེ་བ་ཆུང་བྱས་བདག་ཉིད་ཀྱིས། ཕྱི་བཞིན་མི་འོང་མ་སེམས་ཤིག། ཆུ་ཡི་ཐིགས་པ་ལྷུང་བ་ཡིས། བུམ་ཆེན་གང་བ་བཞིན་དུ། ཅུང་ཟད་བསགས་པའི་དགེ་བ་ཡིས། བསྟན་པ་རབ་ཏུ་གང་འགྱུར། ཞེས་དང་། སྐྱེས་རབས་ལས་ཀྱང་། དགེ་དང་མི་དགེའི་ལས་རྣམས་གོམས་བྱས་པས། མི་རྣམས་ལ་ནི་འདྲིས་པ་ཉིད་དུ་འགྱུར་ཏེ། ལྟ་བུ་དག་ཆེད་དུ་མ་བསྟེན་ཀྱང་། དེ་རུ་གཞན་ལ་རྨི་ལམ་བཞིན་དུ་སྤྱོད། རབ་ཏུ་སྦྱིན་དང་ཚུལ་ཁྲིམས་ལ་སོགས་མ་སྦྱངས་ན། རིགས་དང་གཟུགས་དང་ལང་ཚོའི་ཡོན་ཏན་རྣམས་དང་ནི། སྟོབས་ནི་རབ་ཏུ་ཆེ་ཞིང་ནོར་སྙེམས་པ་ཕྱུག་ཀྱང་རུང་། ཕྱི་མའི་ཚེ་ལ་སུ་ཡང་བདེ་བ་ཐོབ་མི་འགྱུར། རིགས་ལ་སོགས་པ་དམའ་ཡང་སྡིག་ལ་མ་ཆགས་ཤིང་། རབ་ཏུ་སྦྱིན་དང་ཚུལ་ཁྲིམས་ལ་སོགས་པ་ཡོན་ཏན་ལྡན་པས། དབྱར་གྱི་དུས་ན་འབབ་ཆུས་རྒྱ་མཚོ་གང་བ་བཞིན། ཕྱི་མའི་ཚེ་ལ་ངེས་པར་བདེ་བ་རྒྱས་པར་འགྱུར་རོ། དགེ་དང་མི་དགེའི་ལས་རྣམས་ལས་ནི་འཇིག་རྟེན་ཕ་རོལ་ཏུ། བདེ་དང་སྡུག་བསྔལ་འབྱུང་བ་རབ་ཏུ་ངེས་བྱས་ནས། སྡིག་པ་སྤངས་ཏེ་དགེ་བའི་ལམ་ལ་རབ་ཏུ་འབད། དད་པ་མེད་པ་དག་ནི་ཇི་ལྟར་འདོད་པར་སྤྱོད། ཅེས་སོ། ད་དེ་ནས་ལས་མ་བྱས་པ་དང་མི་འཕྲད་པ་ནི། བདེ་སྡུག་མྱོང་བའི་རྒྱུར་གྱུར་པའི་ལས་མ་བསགས་ན་ལས་དེའི་འབྲས་བུ་བདེ་སྡུག་གཏན་མི་མྱོང་སྟེ། སྟོན་པས་ཚོགས་གྲངས་མེད་པ་བསགས་པའི་འབྲས་བུ་ལ་ལོངས་སྤྱོད་པ་རྣམས་ཀྱིས་ཀྱང་དེའི་རྒྱུ་ཐམས་ཅད་བསགས་མི་དགོས་ཀྱང་ཆ་གཅིག་བསགས་དགོས་པ་ཡིན་ནོ། སྟོན་པ་ཁོ་རང་གི་ཐུགས་ཀྱི་སྨོན་ལམ་གྱིས། ཨེ་ནི། སྟོན་པ་རང་གིས་བསགས་བྱས་པའི་བསོད་ནམས་ཀྱི་མཐུས། སྟོན་པའི་རྗེས་འཇུག་ཚོ་ལ་ཡ། དེ་ནས་ཡང་ཅིག་བསོད་ནམས་ཀྱི་འབྲས་བུ་ཕྲན་བུ་ལོངས་སྤྱོད་ཡ་ཅིག་ཡོང་གི་ཡོད་པ་ཡིན་པ་རེད་བ། དཔེར་བ་ད་བྱང་ཆུབ་སེམས་དཔའ་དེ་ཚོ་ཞེ་པོ་ཅིག་ཐུགས་ཀྱི་སྨོན་ལམ་ཞེ་པོ་ཅིག་ད་ཧ་ལས་པའི་ད་སྙིང་སྟོབས་དང་། དཔེ་དེ་ག་རུ་འཕེན་པ་ཤུགས་དྲག་པོ་ཞེ་པོ་ཅིག་བཏང་ནས་ཡོང་དུས་ཁོའི་ནུས་པ་ཅིག་ད་དེ་ག་སོགས་རེད་པ་གི། ལས་མ་བྱས་པ་དང་འཕྲད་པ་དང་བྱས་པ་ཆུད་ཟ་བ་སོགས་རེད། ད་ག་འདྲ་ལས་མ་བྱས་པ་དང་འཕྲད་པའི་བཟོ་ཅིག་ཞིག་འདུག་བ། ད་དེ་གི་དེ་ཚོའི་གྲས་ད་ཁོ་བསམ་པའི་སྟོབས་ཡིན་པ་རེད། ད་ཞེ་པོ་ཅིག་རེད་ཤག་དེ་རྩ་བ་བྱང་ཆུབ་སེམས། ད་དེའི་ཐུགས་རྗེ་རེད་བ། ད་ཞེ་པོ་ཅིག་རེད་ཤག་དེ་འདྲ་རེད། ད་དེ་ནི་ལས་བྱས་པ་ཆུད་མི་ཟ་བ་ནི། ལས་དགེ་བ་དང་མི་དགེ་བ་བྱས་པ་རྣམས་ཀྱིས་ཡིད་དུ་འོང་བ་དང་མི་འོང་བའི་འབྲས་བུ་འབྱིན་པ་སྟེ། ཁྱད་པར་འཕགས་བསྟོད་ལས། བྲམ་ཟེ་དག་ནི་དགེ་སྡིག་དག། སྦྱིན་པ་ལེན་ཞིང་འཕོ་བར་སྨྲ། ཁྱོད་ཀྱིས་བྱས་ཆུད་མི་ཟ་དང་། མ་བྱས་པ་དང་ཕྲད་མེད་གསུངས། ཞེས་དང་ཏིང་ངེ་འཛིན་རྒྱལ་པོ་ལས་ཀྱང་། དེ་ཡང་བྱས་ནས་རེག་པར་མི་འགྱུར་མིན། གཞན་གྱིས་བྱས་པ་ཚོར་བར་འགྱུར་བའང་མེད། ཅེས་དང་འདུལ་བ་ལུང་ལས་ཀྱང་། ལས་རྣམས་བསྐལ་པ་བརྒྱར་ཡང་ནི། ཆུད་མི་ཟ་བའང་ཚོགས་དང་དུས། རྙེད་ན་ལུས་ཅན་རྣམས་ལ་ནི། འབྲས་བུ་རྟག་ཏུ་འགྱུར་བ་ཉིད། ཅེས་གསུངས་སོ། འོ་ད་ང་རང་ཚོ་ཅིག་དེ་འདྲའི་རྐྱེན་ངན་རེད་པ། དཔེར་ན་མོ་ཊ་བརྡབ་ཆག་ཕྱིན་པའི་བཟོ་འདྲ་དེ་འདྲས། ད་མོ་ཊ་གཅིག་གི་ནང་ལ་ཡང་མཉམ་དུ་ཡོད་པ་ཡིན་ན་ཡང་ཁ་ཤས་ཤི། ཁ་ཤས་རྨས། ཁ་ཤས་གསོན། སྐྱོན་མེད་པ་བྱས་དེ་འདྲའི་ཡ་མཚན་སྐྱེ་ཡག་རེ་ཡོང་གི་འདུག་ག། ད་དེ་ཧོབ་ཏེ་ཁ་ལ་བལྟས་པ་ཡིན་ན་འོ་ད་ཁོ་ཅིག་དབྱིན་ཇི་སྐད་ཅིག་ནང་སོང་ནས་good luck ཟེར་ཅིག་ད་ལག་ཡག་པོ་བྱུང་བ་རེད་ཟེར་རོ། དེ་འདྲ་བཤད་བསྡད་ཀྱི་ཡོད་རེད། ད་ཁོ་ལམ་འགྲོ་རེད་ཟེར་བཟོ་འདྲ་ཅིག། ད་ཡིན་ནའི་ཁོ་རྒྱུ་དང་རྐྱེན་གྱི་འགྱུར་བ་སྣ་ཚོགས་འགྲོ་བསྡད་ཡག་གི་རྒྱུ་རྐྱེན་གྱི་རྟེན་འབྱུང་ཟེར་དེའི་ངོས་ནས་བཤད་པ་ཡིན་ན་ཁོ་རྒྱུ་མེད་རྐྱེན་མེད་ཅིག་གིས་ཨེ་ནི་ཁོ་ལམ་འགྲོ་ཡོད་མེད་ཟེར་དེ་བཤད་ཐུབ་ཡག་ཡོང་ཤེས་མ་རེད་བ། ད་དེ་འདྲ་ཡིན་དུས་ད་ཁོའི་རྒྱུ་དང་རྐྱེན་དེ་ཁོ་མཐོང་ཆོས་ལ་ཚང་མ་ལོག་ཁོ་རྐྱེན་རུ་གཅིག་གྱུར་འཕྲད་པ་རེད་དེ། ཡིན་ནའི་གཅིག་དེ་སྡུག་བསྔལ་མྱངས། གཅིག་དེ་སྡུག་བསྔལ་མ་མྱོང་ཡ་དེ་སྔར་གྱི་ད་ལས་ཡོད་མེད་ད་དེའི་ཐོག་ནས་ཡིན་པ་རེད། ལས་མ་བྱས་པ་དང་མི་འཕྲད་པ་ཟེར་ཡ་དེ། ཨ་ནི་རིགས་ཁ་ཤས་པའི་སྲུང་སྐྱོབ་རོགས་པའི་ཞེ་པོ་ཅིག་བྱས་ནས་ད་ཡོང་མ་ཤེས་པ་ཞིག་ལ་ཨ་ནི་ཁོ་རྐྱེན་ཆག་སྒོ་ཡོང་བསྡད་ཡ་དེ་ལས་བྱས་པ་ཆུད་མི་ཟ་བའི་སྒོ་ནས་ཨ་ནི་སྡུག་བསྔལ་ཉམས་སུ་མྱོང་ཡ་དེ་འདྲ་ཡིན་པ་རེད་བ། འོ་ད། ང་ཚོ་ཅིག་འཐབ་ར་སྤྲོད་ས་དེ་འདྲ་ལས་ཨ་ནི་འོ་ད་ཅིག་ག་ཚོད་འདུས་པའི་ཆར་བབས་ས་དེ་འདྲ་ལས་ཨ་ནི་ཡང་ཁ་ཁ་ཅིག་སྲོག་ཐར་བསྡད་ཡ་དེ་འདྲ། དཔེར་ན་59འི་ད་ཟིང་འཁྲུག་སྐབས་དང་ཨ་ནི་ཁམས་དང་ཨ་མདོ་དུ་བ་ད་56 57 ད་དེ་ཚོའི་ཁ་ཐུག་ལ་ཅིག་བསད་རྨས་ཞེ་པོ་ཕྱིན་ཡོད་རེད་པ། དེ་ཚོའི་ཁ་ཐུག་གི་ད་ཅིག་མཉམ་དུ་ལ་ཡོད་བསྡད་མཁན་གྱི་རོགས་པ་མང་པོ་བསད། ཨ་ནི་ཤི། ཡང་ཁ་ཤས་ལྷག་བསྡད་ཡོད་རེད། ཁ་ཤས་ཤིག་མདེའུ་ཕོག་ནས་ཡང་ཅིག་སྐྱོན་མ་བྱུང་བ་བཟོ་འདྲ་དེ་འདྲས། སྐབས་རེ་མ་གཞི་ཚོད་བཟུང་གིས་འཁོར་གྱི་ཡོད་པའི་སྐད་ཆ་རེད། ཚོད་བཟུང་འཁོར་རྒྱུ་ཡོད་ཐག་ཆོད་ད། ངས་ངོ་ཤེས་པ་དེ་འདྲ་ཁ་ཤས། མདེའུ་རྦད་དེ། གཡས་གཡོན་དུ་བ་འཚུབ་འཚུབ་པའི་མདེའུ་ཐལ་ལེ་ཡོད་ལ་ཟག་ཡོང་གི། དེ་ནས་གཞུག་གུ་རྦད་དེ་ནས་ཕར་བྲོས་བྱས། ཕར་ལྷོད་ལྷོད་ཆགས་དུས་ཨེ་ནི་སྐེ་རགས་མར་བཤིག་དུས་ཙང་ནས། ཨམ་ཕྲག་ནང་ལ་མདེའུ་དེ་འདྲ་སླེབས་བསྡད་ཤག་དེ་འདྲ་ཡོང་འདུག་བ། བྱས་ཙང་ཁོ་གང་ལྟར་ཅིག་དུག་ལོག་ཨི་ཁུ་པི། ཡིན་ནའི་ལུས་ལ་མ་ཕྱིན་པ་བྱས། དེ་འདྲའི་ཡང་མཚོན་འཁོར་ཡག་ཅིག་ཡོད་པ་རེད། ད་ངས་ངོ་ཤེས་པ་མི་གཅིག་འོ་ད་ཁོ་མཚོན་སྲུང་སྐེད་པར་བཏགས་ཡོད་རེད། ཁོ་མདེའུ་ཞིག་ཐེབས་པ་རེད། ཨ་ནི་ཁོ་མཚོན་ཕོག་པ་ཡིན་ཙང་ཁོ་ཧོན་འཐོར་བྱས་མཚོན་སྲུང་འོང་ཟེར་ལབ་པ་རེད། ཁོ་རྨས་ཙང་ཨ་ནི་མཚོན་སྲུང་གི་སྐུ་ཐང་སླེབས་པ་རེད། བྱས་ཙང་ཁོ་རེད། ཁོ་མཚོན་སྲུང་བའི་ཡིད་ཆེས་བརླག་དྲགས་འདུག་མཚོན་སྲུང་འོང་ཟེར་གི་ས། བྱས་ཙང་བ་ད་ཡ་ཁོ་ད་ཁོ་མཚོན་སྲུང་གཅིག་པོ་མ་གཞི་མཚོན་སྲུང་གི་ཕྲན་བུ་ཕྲན་བུ་ད་མཚོན་སྲུང་མི་སྤུས་དག་སྤུས་དག་ལུས་འབྲེལ་གི་ཡོད་ཤས་ཆེ་ད་གཙོ་བོ་གཙོ་བོ་ལས་རེད་འདུག་ག་གཙོ་བོ་གཙོ་བོ་ལས་ཡིན་པ་རེད། ཡང་མཚོན་སྲུང་འདི་ཅིག་མཚོན་ཐུབ་ངེས་ཅིག་གི་མཚོན་སྲུང་བརྗོད་པ་ཡིན་ནའི་མཚོན་སྲུང་འདི་འཕྲད་ཡ་དེ་ཡང་ལས་ཀྱི་རྐྱེན་གྱིས་ཡོང་བསྡད་ཡ། ད་ཁོ་འདྲ་མི་འདྲ་ཡིན་དགོས་རེད་བ། རེད་ཤག་སྔ་མོ་གོང་དཀར་བླ་མའི་མཚོན་སྲུང་འདི་དངོས་གནས་དྲང་གནས་མཚོན་ཁོག་ཐག་ཆོད་ཡིན་པ་རེད། ང་ཟིང་ཁ་ཆེ་ཁྲིམས་ཟེར་ཡ་ཡོད། གོང་དཀར་བླ་མའི་ཨ་ནི་ཨབ་ཕྲུག་དེ་འདྲ་ཆེ་ཁྲིམས་དེ་འདྲ་ཡོད་མེད་འགྲོ། བྱས་ཨ་ནི་དེ་དུས་གོང་དཀར་བླ་མའི་ཨ་འདི་འདི་ག་ས་ཅིག་ཡོད་རེད་ད། འཆི་མེད་ག་ས་ཅིག་ཡོད་ད་ག་ད་མཚོན་སྲུང་རིལ་བུ་རུ་ཅིག་འོ་ད་རིལ་བུ་དེ་ཨ་ནི་སྦལ་པ་རུ་ཡོད་པ་ཡིན་ཙང་། སེམས་ཅན་དེ་འདྲའི་ཚུར་ག་སོགས་ད་སེམས་ཅན་གསོད་ཡག་ལ་ཡ་སེམས་ཅན་དེ་འདྲའི་ཚུར་ཁྲིད་ཡོང་། ཨེ་ད་ཁོ་སྙིང་རྗེ་ད་ཁོ་གསོད་ཡག་རེད་ཟེར་ལབ་ནས་ཨེ་ནི་ཁོ་ལ་ཡ་ཁོ་ཤི་ཡག་ཡིན་པ་ཡིན་ཙང་སྙིང་རྗེ་བྱས་བྱས་མཚོན་སྲུང་རིལ་བུ་དེ་སྤྲད། ཨོ་འཆི་མེད་ལྕགས་རྡོ་རིལ་བུ་ཟེར་རེད། ཞེས་རིལ་བུ་དེ་སྤྲད། རིལ་བུ་སྤྲད་ཚར་ནས་ཨེ་ནི་མེ་མདའ་རྒྱག་དུས་ཙང་ནས་མེ་མདའ་རྒྱག་འགྲོ་གི་འདུག་ས་དེ་ཡིན་ཐག་ཆོད་ད། ཡིན་ཐག་ཆོད་རེད། གོང་དཀར་བླ་མ་ཁོ་རང་ཡང་ཉི་མ་གཅིག་རྒྱ་མི་ཡོད་ས་ཞིག་ལ་གོང་དཀར་བླ་མ་ཤོག་ཟེར་བྱས་སྐད་བཏང་ཡིན་པ་རེད། གོང་དཀར་བླ་མ་དེ་ཡར་ཕྱིན། དེ་ནས་མར་ལོག་ཡོང་དུས་ཙང་ནས་རྒྱ་མི་དམག་མི་དེ་གིས་ད་ལྟ་དེ་དུས་སྔ་མོ་ཡང་ད་རྒྱ་མི་སྔས་མ་སྐབས་ལ་རེད་ད། དེ་ནས་མར་ཡོང་དུས་ཙང་ནས་རྒྱབ་ལོགས་ལ་ཡ་མེ་མདའ་པའི་སྐུ་ཤོག་བཏེགས་ནས་རྒྱབ་དྲག་འདུག་བ། ཨ་ནི་བླ་མ་ག་གེ་བྱས་མི་འདུག་ས། ཨ་ནི་བླ་མའི་རོགས་པ་ཁ་ཤས་ཤིག་མཉམ་དུ་ལ་ཡོད་པ་རེད། དེའི་དེ་སུ་གཅིག་ལ་རྨས་ཡོད་མ་རེད། ཨ་ནི་ཤེས་མེ་མདའི་མདེའུ་ད་པའི་ཁྲིད་དང་ནི་རྒྱབ་ལོགས་རྒྱབ་ཡོང་གི་རེད་བ། ག་གེ་བྱས་མི་འདུག་བ། ད་མེ་མདའི་དུ་བས་ཨ་ནི་ཅིག་ཏོག་ཅིག་གཟི་ཁྱོམ་ཁྱོམ་བཟོ་བྱས་མ་གཏོགས་མཚོན་ཁྱོན་ནས་ཕྱིན་མི་འདུག་བླ་མ་ཁ་གཟན་འདི་གཡུག་གཡུག་ཙམ་བྱས་བྱས་འདུག་སེ་མར་ཐོན་ཡོང་པ་རེད་ས། ད་བླ་མའི་གཡོག་པོ་གཅིག་ད་མདུན་ནས་མར་བླ་མ་མཉམ་དུ་ཕྱིན་ན་དཔེ་རྒྱ་མིས་ད་མེ་མདའ་དགུ་ཤོག་བརྒྱབ་ནས་བྱས་པ་ཡིན་ཙང་ཁོ་བྲོས་ཕྱིན་པ་འདྲ་འདུག་བ། བྲོས་ཕྱིན་པ་ཁོ་རྨས་པ་རེད་ས། བླ་མ་མཉམ་དུ་ཡོད་མཁན་དེ་ཁོ་གལ་ཆེ་མེད་པའི་སྐད་ཆ་རེད། དེ་ཁྲི་ཨེམ་ཆི་ག་ན་ཡང་འདུག་ཁྲི་ཨེམ་ཆི་ལགས་གོང་དཀར་བླ་མ་སྔས་མ་ནས་ཐུགས་ངོ་མཁྱེན་པ་བྱས། ཉེ་པོ་གནང་འདུག་བ། དེ་ལོ་རྒྱུས་ཞིབ་ཏུ་གསུང་ཡག་འདུག་དེ་འདྲ་རེད། དེ་མཚོན་སྲུང་ཡོད་པ་ཡིན་རེད། ཡང་མཚོན་སྲུང་ཡོད་རེད་ཟེར་ནས་མཚོན་སྲུང་གི་རྣམ་པ་ཐམས་ཅད་དུ་མཚོན་ཁོག་པ་ཁྱད་པར་ཡང་མི་འདུག་བྱས་ཙང་དང་པོ་ནས་ད་མཚོན་སྲུང་ཡང་མི་དགོས་ཟེར་ཞུ་མི་དགོས་ཅི་ཟེར་དང་པོ་ནས་དམག་མ་རྒྱབ་ཡིན་ན་ཡག་ཤོས་རེད་པ་ད། འདུལ་བ་ལུང་ད་འདི་འགྲིག་བྱས། ཅེས་གསུངས་སོ། ད་དེ་གི་ལས་དང་འབྲས་བུ་ཟེར་དེ་དེ། ད་སྤྱིར་ང་རང་ད་འོ་ད་མ་ཤེས་པ་གི་མི་འདུག་ད་ཁ་སང་གོང་ལ་སྐད་བྱུང་ཚར་རེད། ག་ད་ཡིན་ནི། རྒྱུ་དང་འབྲས་བུའི་འགྲོ་སྟངས་དེ་ཁོ་རང་ཆོས་ཉིད་ཀྱི་འགྲོ་སྟངས་ཡིན་པ་རེད། ད་དེ་ནས་ལས་འབྲས་སོ་སོར་ཕྱེ་སྟེ་བསམ་པ་ལ་གཉིས། ལས་ལམ་བཅུ་གཙོ་བོར་བསྟན་པ་དང་ལས་དང་འབྲས་བུ་གཏན་ལ་དབབ་པའོ། དང་པོ་ནི། དེ་ལྟར་བདེ་སྡུག་གི་རྒྱུ་འབྲས་སོ་སོར་ངེས་པ་དང་ལས་འཕེལ་ཆེ་བ་དང་མ་བྱས་པ་དང་མི་རིགས་ཀྱི་བྱས་པ་ཆུད་མི་ཟ་བར་རིག་པ་དེས་ལས་དང་འབྲས་བུའི་ཚུལ་ཇི་འདྲ་བ་ཞིག་ལ་ཐོག་མར་ངེས་པ་བསྐྱེད་ནས་བླང་དོར་བྱ་ཞེ་ན།